རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཨ་མི་རི་ཀ་གི་གཞུང་གི་བོད་དོན་དམིགས་བསལ་སྐུ་ཚབ་ཀྱིས་སྣེ་ཁྲིད་པའི་ཨ་རིའི་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་ཅིག་གིས་གོང་ས་མཆོག་ལ་མཇལ་ཁ་ཞུ་བ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་བློན་བཅས་ལ་མཇལ་འཕྲད་གནང་བ་བཅས་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་དྲག་པོ་བྱེད་བཞིན་པ་མཐོང་རྒྱུ་འདུག་ཐེངས་འདིའི་ཀུན་གླེང་གི་ནང་དུ་ཚོགས་འདུ་དེའི་ཐོག་གི་ནང་དོན་གཙོ་བོ་དང་དོན་སྙིང་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་རྡ་རམ་ས་ལའི་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཡོད། ཐོག་མར་བསྟན་འཛིན་ལེགས་བཤད་ལགས། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བགྲོ་གླེང་ལ་གདན་འདྲེན་ཞུ་བ་དང་ལེན་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨོ། ཚེ་རིང་ལགས་ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ཨ་མི་རི་ཀ་གི་ཆེས་མཐོའི་གཞུང་འབྲེལ་གྱི་སྐུ་ཚབ་ཚོགས་པ་ཅིག་གོང་ས་མཆོག་ལ་མཇལ་ཁ་ཞུ་བ། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལ་ད་མཇལ་འཕྲད་ཀྱི་ཐོག་ནས་ཚོགས་འདུ་ཚོགས་ཡོད་པ་འདི་ལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་དོ་སྣང་ཆེན་པོ་བྱེད་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཇལ་འཕྲད་འདི་གི་དོན་སྙིང་ག་འདྲ་ཅིག་ལ་བརྩི་གི་ཡོད། རྩ་བའི་ད་ལྟ་ད་ཨ་རིའི་གི་ད་ལྟ་དམིགས་བསལ་སྐུ་ཚབ་ད་རྒྱ་གར་ལ་ད་ལྟ་བསྐོ་བཞག་གནང་བྱས་རྒྱ་གར་ཐེངས་མ་གཉིས་ཕེབས། ཨ་ནི་ཕེབས་པ་དེའི་གི་དུས་ཡུན་ལ་སྐྱབས་མགོན་ཆེ་དང་མཇལ་འཕྲད་གནང་བ་དང་། སྐུ་ངོ་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་། བོད་མིའི་སྒྲིག་འཛུགས་དང་གང་ཅིའི་ཐོག་ནས་ཕར་ཚུར་གཟིགས་ཞིབ་གནང་ཡ་དང་ཚུར་ད་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གི། གང་ཡིན་ཟེར་ན་ཐོག་མ་ཉིད་ནས་ཁོ་རང་བསྐོ་བཞག་གནང་དུས་ཙམ་ནས་ད་ལྟ་བོད་མིའི་སྒྲིག་འཛུགས་དང་མཉམ་དུ་འབྲེལ་བ་གནང་ཡས། བོད་ཀྱི་ཆོས་དང་རིག་གཞུང་། སྐད་དང་གོམས་གཤིས། ཁོར་ཡུག་ལ་སོགས་པའི་གནད་དོན་ཐོག་ལ་ཉར་ཚགས་གནང་ཡས་དང་། དེ་ཚོའི་ཐོག་ལ་ཅིག་ད་རེ་བ་བཟང་བཟང་རྒྱབ་ཐུབ་པས། ཨ་ནི་བོད་དོན་ད་ལྟ་ད་བོད་དང་རྒྱ་ནག་གཉིས་ཀྱི་གྲོས་མོལ་དེ་ཐོག་ལ་ཨ་ནི་དེ་ཨ་རིའི་གཞུང་ངོས་ནས་ནི་དེ་ག་ལ་ཅིག་ད་བཟང་ཕྱོགས་ཀྱི་ཐོག་འགྱུར་བ་སྤེལ་ཐུབ་ཡས་ཀྱི་ནུས་པ་སྤུངས་ཡས་དང་། དེ་ཚོའི་ཐོག་ལ་ལས་འགན་བསྐོས་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ད་རིང་གི་དེ་བསྐྱར་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་དང་། སྐུ་ངོ་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་གཙོས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་རྣམ་པ་མཉམ་དུ་མཇལ་འཕྲད་གནང་ཡ་དེ་ཨ་ནི་གོ་སྐབས་གལ་ཆེན་པོ་ཅིག་དང་། ཨ་ནི་གནད་འགག་ཆེན་པོ་ཅིག་རེད་ཅེས་ཞུ་འདོད་བྱུང་། ལགས་སོ། ཨ་ནི་བསྟན་འཛིན་ལེགས་བཤད་ལགས། ད་ཨ་མི་རི་ཀ་གི་ཆེས་མཐོའི་གཞུང་འབྲེལ་གྱི་སྐུ་ཚབ་ཚོགས་པ་དེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུ་བ་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལ་ད་མཇལ་འཕྲད་ཀྱི་ཐོག་ནས་ཚོགས་འདུ་ཚོགས་པའི་སྐབས་སུ། སྐབས་དེ་དུས་ཨ་ནི་ཚོགས་འདུ་གི་ནང་ལ་མཉམ་ཞུགས་གནང་མཁན་ང་ཚོའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ལ་ད་གྲོས་མོལ་ལབ་ན་འདྲ། ཡང་ན་ཚོགས་འདུ་དེ་ཚོ་ཡང་ན་མཇལ་ཁ་ཞུ་བའི་སྐབས་ལ་ཕན་ཚུན་གྱི་བར་གྱི་བརྗོད་དོན་གཙོ་བོ་དེ་ག་རེ་བྱུང་ཡོད་པ་ངོ་སྤྲོད་གནང་རོགས་ལབ་བྱས། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་རེ་བ་ཞུ་བ་ནང་བཞིན་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བ་གི་བརྙན་པར་ཅིག་ང་ཚོའི་མཚམས་འདི་ནས་གཟིགས་འབུལ་ཞུ་གི་ཡིན། ང་ཚོས་མཉམ་དུ་ལྟ། ཁ་སང་ད་ལྟ་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་ད་ལྟ་དེ་ཨ་རིའི་བོད་དོན་ཐོག་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛེ་རེད། དེ་ག་ནང་བཞིན་ཁོ་རང་གི་ལྷན་དུ་ད་ལྟ་དེ་ཨ་རིའི་གི་གཞུང་ཚབ་ཀྱི་ད་ག་རེ་ཟ་ཨེ་རིག་གྷར་སེ་ཊི་བྱས། དེ་ག་ནང་བཞིན་ཕ་གིའི་ཕྱི་སྲིད་ལས་ཁུངས་ནས་གནད་ཡོད་ཀྱི་མི་སྣ་ཁག་གསུམ་ཙམ་མཉམ་དུ་ཕེབས་འདུག་ཨ་ནི་སྤྱི་ཡོངས་ནས་ཚོགས་འདུ་ཞེ་དྲག་ཡག་པོ་བྱུང་སོང་། ཐོག་མའི་ཚོགས་འདུ་དེ་༸གོང་ས་མཆོག་དང་ཆུ་ཚོད་1་ལྷག་རིང་ལ་བྱས་དེ་འདྲ་གནང་བ་རེད། དེའི་སྐབས་ལ་ཡ་ད་༸གོང་ས་མཆོག་གིས་དུས་རྟག་ཏུ་གསུང་ཡ་དེ་ད་བོད་ཀྱི་སྐད་ཡིག་རེད། ཨ་ནི་ཅིག་རིག་གཞུང་རེད། དེ་གའི་གི་ཐོག་ལ་ཡ་ཨ་ནི་ཅིག་༸གོང་ས་མཆོག་གི་ད་ལྟ་ཐུགས་ཀྱི་དགོངས་བཞེད་ག་འདྲ་ཡིན་མིན་དང་། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་དེ་ད་ཅིག་གྲོས་མོལ་གྱི་ལམ་ནས་སེལ་དགོས་པ་དང་། ལོ་རྒྱུས་ཐོག་ལ་ཡ་ད་ཅིག་བོད་དང་རྒྱ་ནག་དེ་རིག་གཞུང་དང་གང་ཅིའི་ཐོག་ནས་ཨ་ནི་ཅིག་ཐ་དད་ཡིན་པ་ཅིག་བྱས། དེ་ག་ནང་བཞིན་༸གོང་ས་མཆོག་གིས་ད་དུས་རྟག་ཏུ་གསུང་ཡ་ནང་བཞིན་རེད། ཨ་ནི་ད་ལྟའི་བོད་པའི་གི་རིག་གཞུང་གཙོ་བོ་དེ་ཨ་ནི་རྒྱ་གར་གྱི་ད་གནའ་བོའི་གི་ནཱ་ལེནྡྲ་གི་ཨ་ནི་དེ་ཡིན་པ་དང་། དེ་ག་ནང་བཞིན་བོད་ཀྱི་སྐད་ཡིག་ཁོ་རང་ཨ་ནི་ཅིག་རྒྱ་རིགས་དང་བོད་རིགས་ཐ་དད་ཡིན་པ་དེ་དེའི་ངང་ནས་གསུངས་གནང་སོང་། དེ་ག་ནང་བཞིན་ཐུགས་བསྐྱེད་དམ་བཅའ་བཞི་རེད། དེ་ག་ནང་བཞིན་ད་འཛམ་གླིང་ལ་ཡ་ཞི་བདེ་གི་ཐོག་ལ་ཡ་ཁོང་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་དང་མུ་མཐུད་ནས་བསྐྱོན་ཡས་ཀྱི་དམ་བཅའ་བརྟན་པོ་ཡིན་པ་དེའི་སྐོར་ལ་གསུངས་གནང་སོང་། ཨ་ནི་ད་ལྟ་དམིགས་བསལ་འབྲེལ་མཐུད་པའི་ངོས་ཕྱོགས་ནས་ད་གསུང་ཡག་ལ་ཡ་ན་ནིང་ཕྱི་ཟླ་5་པ་ནང་དེ་བཞུགས་སྒར་ལ་ཕེབས་བྱས་དངོས་སུ་བཅར་བའི་རྗེས་ལ་ཨ་ནི་ཁོ་རང་ལ་ཡ་སྲིད་འཛིན་བྷའི་ཌེན་གྱི་ངོས་ཕྱོགས་ནས་འགན་བསྐུར་བ་ནང་བཞིན་བོད་དོན་ཐོག་ལ་ཡ་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་ཀྱི་སྙན་སེང་བཅས་ཞུས་གནང་སོང་། ཨ་ནི་དེ་ག་ནང་བཞིན་ཨ་རིའི་གཞུང་གི་ངོས་ཕྱོགས་ནས་ ད་ལྟ་བོད་ནང་གི་ད་ཅིག་ཛ་དྲག་གནས་སྟངས་ཐོག་ལ་ཡ་ཐུགས་འཚབ་ཡོད་པ་དང་ཐུགས་ཁུར་བཞེས་བྱས་འབད་བརྩོན་ག་རེ་ག་རེ་གནང་གི་ཡོད་མེད་འདིའི་སྒང་ལ་ཡ་༸གོང་ས་མཆོག་ལ་སྙན་སེང་ཞུས་གནང་སོང་། དམིགས་བསལ་གྱི་ད་ལོ་དེ་ཕྱི་ཟླ་6་པ་ནང་ལ་ཨ་རི་གི་ཕྱི་སྲིད་བློན་ཆེན་ཨན་ཐོ་ནི་བྷི་ལིན་ཀེན་རྒྱ་ནག་ཕེབས་པའི་སྐབས་ལ་ཡ་རྒྱ་ནག་གི་སྲིད་འཛིན་རེད། དེ་ག་ནང་བཞིན་ཕྱི་སྲིད་ཀྱི་བློན་ཆེན་བཅས་འབྲེལ་ཡོད་ཀྱི་མི་སྣ་ཚོ་སྐབས་ལ་ཡ་ད་ཅིག་མཇལ་འཕྲད་གནང་བའི་སྐབས་གོ་བསྡུར་གནང་བའི་སྐབས་ལ་ཡ་བོད་དོན་སྒང་ལ་ཤུགས་ཆེན་པོ་བྱུང་ཡོད་པ་དང་། དེ་ག་ནང་བཞིན་ཨ་ནི་ད་ལྕམ་སྐུ་ཨ་ཛི་ར་ཛེ་ཡ་གིས་བོད་དོན་དམིགས་བསལ་འབྲེལ་མཐུད་འགན་འཁྱེར་བྱས་ཕྱག་ལས་གནང་བའི་ནང་ནས་ན་ནིང་ཕྱི་ཟླ་12་ཀྱི་ནང་ལ་ཡ་ད་བོད་ཀྱི་ནང་ལ་ཡ་ད་ལྟ་རྒྱ་ནག་གི་ད་ཅིག་སྲིད་བྱུས་ཀྱི་ཐོག་ནས་གདུག་རྩུབ་བཏང་གི་ཡོད་པའི་དེའི་ཐོག་ལ་ཨ་རིའི་གཞུང་གི་ངོས་ཕྱོགས་ནས་ཨ་ནི་བོད་ནང་གི་ད་ལྟ་དཔོན་རིགས་གཉིས་ལ་ཡ་ཉེས་ཆད་བཏང་བ། དེ་ག་ནང་བཞིན་ཨ་ནི་ད་ལོ་སྤྱི་ཟླ་6་པའི་ནང་ལ་ཡ་རྒྱལ་ཁབ་ཁག་67་གྱི་ཐུན་མོང་གི་བསྒྲགས་གཏམ་སྤེལ་བའི་དེ་ནང་ལ་ཡ་ཅིག་རྒྱ་ནག་གི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་སྒང་ལ་ཡ་ཅིག་དེ་དྲག་གནོན་བྱེད་ཀྱི་ཡོད་དུས་སྒང་ལ་ཡ་ད་གདོང་ལེན་གནང་གི་ཡོད་པ་དང་། ཨ་ནི་ཁོ་རང་གིས་གསུང་ཡ་ལ་ཡ་ད་ཅིག་ཨ་རིའི་ངོས་ཕྱོགས་ནས་བློ་མཐུན་རྒྱལ་ཁབ་རེད། དེ་ག་ནང་བཞིན་ཐུན་མོང་གི་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་ཡ་དེ་སྒང་ལ་ད་ལྟ་ཡིན་ནའི་རྦད་དེ་ག་རེ་ལབ་དགོས་རེད། འབད་བརྩོན་སྔར་ལས་ལྷག་ཞུ་གི་ཡིན་ཅེས་བྱས་དེ་འདྲ་ཞལ་བཞེས་གནང་སོང་། ཨ་ནི་དེ་ག་ནང་བཞིན་ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ཨ་ནི་ཅིག་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་དེ་ཡིན་དུས། གྲོས་མོལ་བསྐྱར་གསོ་ཡོང་བའི་སྒང་ནས་ཨ་རི་གི་གཞུང་གི་ངོས་ཕྱོགས་ནས་ཨ་ནི་གང་ཐུབ་ཅི་ཐུབ་གནང་གི་ཡིན་ཅེས་བྱས་དེ་འདྲ་སྙན་སེང་ཞུ་ཡ་བྱས་བྱས་དེ་འདྲ་གནང་བྱས་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་དེའི་རྗེས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཨ་ནི་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་རེད། དེ་ག་ནང་བཞིན་ཕྱི་དྲིལ་བཀའ་བློན་རེད། ལྷན་དུ་ཡང་ཆུ་ཚོད་1་ལྷག་རིང་སུ་ཕར་ཚུར་ཨ་ནི་ཅིག་ནང་དོན་གྱི་བཀའ་མོལ་ཞུ་དགོས་ཡ་དང་། ད་ལྟའི་ཕྱག་ལས་གནང་ཕྱོགས་དང་དེ་འདྲའི་སྒང་ལ་ཡ་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། བསྟན་འཛིན་ལེགས་བཤད་ལགས། སྒང་ནས་ང་ཚོའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་གསུངས་པ་ནང་བཞིན། ཨ་རིའི་གཞུང་གིས་མུ་མཐུད་དུ་ད་བོད་རྒྱ་གྲོས་མོལ་ཡོང་བ་ལ་འབད་བརྩོན་ཞུ་བཞིན་པ་དེ་ཚོའི་སྐོར་ནས་ད་སྙན་སེང་ཞུས་ཡོད་པ་དེ་འདྲ་གསུངས་སོང་། ད་ག་ནང་བཞིན་གྱི་ཨ་རིའི་གཞུང་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་ན་མུ་མཐུད་ནས་ཨ་ནི་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་བ་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་ལབ་ནས་དེ་བཤད་ཤག་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་མི་རི་ཀས་ང་ཚོའི་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་བ་ལ་ཆ་རྐྱེན་བསྐྲུན་པ་ལ་ནུས་པ་ག་ཚོད་ཞིག་འདོན་ཐུབ་ཀྱི་ཡོད་པ་དགོངས་ཀྱི་ཡོད་ན། ག་རེ་ལབ་ན་ད་ལྟའི་དུས་ཚོད་ལ་རྒྱ་ནག་དང་ཨ་རི་ཁོ་གཉིས་ཆ་གི་བར་ལ་ཡིན་ན་འབྲེལ་ལམ་དང་གྲོས་མོལ་དེ་ཚོ་ཁག་པོ་ཅིག་ཆགས་བསྡད་པ་རེད་བ། ད་ག་རང་རེད། ཚེ་རིང་སྐྱིད་ལགས། རྩ་བའི་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་འདི་སྒང་ལ་ད་ལྟ་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འཐབ་རྩོད་ཀྱི་ངོ་བོའི་སྒང་ལ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། ཡིན་ཡང་ད་ལྟ་བོད་པའི་གི་གནད་དོན་སྒང་ལ་ཐུག་བསྡད་དུས་ཙམ་པ་ལ་ཆབ་སྲིད་ཐོག་ནས་ཨ་རི་ལས་ལྷག་རྒྱལ་ཁབ་གཞན་སུ་གང་ཞིག་ཡོད་མ་རེད། རྒྱབ་སྐྱོར་གནང་མཁན། ད་བོད་ཀྱི་གནད་དོན་སྒང་ལ་ཆ་བཞག་པ་ནས་ཁྲིམས་འཆར་བཏོན་ཡས་ཀྱི་ལས་འཆར་ཡིན་པ་ནས་ཨ་རིའི་གཞུང་གིས་བཏོན་གནང་ཡོད་རེད། རེད་བ། ཨ་ནི་གྲོས་ཚོགས་ནང་ལ་གྲོས་ཚོགས་གོང་འོག་གཉིས་ནང་ལ་ཡིན་པ་ནས་བོད་ཐོག་ལ་རྒྱལ་སྤྱི་ད་ཚད་མཐོ་བའི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། མི་མང་ནང་ལ་ཡིན་པ་ཡིན་རེད། ད་དེ་ཡོད་ཙམ་པ་ལ་ད་ལྟའི་གི་གནས་སྟངས་ཆ་ནས་རྒྱལ་ཁབ་ཕན་ཚུན་གྱི་གནས་སྟངས་ཅིག་གོ་བསྡུར་ཅིག་འགྲན་བསྡུར་ཅིག་བྱེད་པ་ཡིན་པའི་གནས་སྟངས་ཅིག་ཡིན་པ་ཡིན་ན། ད་རྒྱ་ནག་ལ་ཁ་གཏད་བཅག་ཡ་ཡིན་པ་ནས་རྒྱ་ནག་ལ་བཀའ་མོལ་གནང་ཡ་ཡིན་ནའི་དབང་ཆ་དེ་ད་དེ་ཨ་རི་ལ་ལྷག་ཡོད་མ་རེད། དེ་ཡོད་ཙམ་པ་ལ་ཨ་རིའི་གི་ནུས་པ་སྤུངས་པའི་ཐོག་ནས་ཨ་ནི་བོད་ཀྱི་བདེན་མཐའ་དེ་གསལ་ཐུབ་པ་གི་རྒྱབ་སྐྱོར་ཅིག་རག་པ་ཡིན་ན་དེ་གི་དོན་ཕན་ཆེན་པོ་བྱུང་ཡ་ཡིན་པ་དེ་ད་བཤད་མི་དགོས་པ་འདྲ་པོ་ཅིག་རེད་བ། དེ་ཡོད་ཙམ་པ་ལ་ད་ལྟའི་ཆ་ནས་ཡིན་པ་ནི་རེད། དེ་སྔ་ནས་ཡིན་པ་ནི་ཨ་རིས་རྒྱབ་སྐྱོར་གནང་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟ་ལྕམ་སྐུ་ཨུ་ཛི་ར་ཛེ་ཡ་མཆོག་བསྐོ་བཞག་གནང་ནས་བྱས་བྱས་ཁོ་རང་གི་དམ་བཅའ་དེ་ཡིན་པ་ནི་གི་རྒྱ་ནག་དང་བོད་གཉིས་ཀྱི་དཀའ་རྙོག་དེ་སེལ་ཐབས་ཆེད་དུ་ཨ་རིའི་གཞུང་ངོས་ནས་རྒྱབ་སྐྱོར་ག་རེ་བྱེད་དགོས་ཡོད་ནས་བྱེད་ཀྱི་ཡིན། དེ་ཡང་གྲོས་མོལ་གྱི་ལམ་ནས་ཨ་ནི་བཀའ་མོལ་གནང་དགོས་ཡ་ཐོག་ལ་འབད་བརྩོན་བྱེད་དགོས་ཡ་དང་དེ་ཚོ་ཡོད་དུས་ཙམ་པ་ལ་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ཡོད་ཙམ་པ་ལ་དེའི་ཐོག་ནས་ད་ལྟ་བར་དུ་ཡིན་ནའི་གི་ཨ་རིའི་གཞུང་དང་བོད་མིའི་སྒྲིག་འཛུགས་བར་གྱི་འབྲེལ་བ་དེ་ཡིན་ནའི་འབྲེལ་བ་དམ་ཟབ་ཅིག་སྒང་ནས་འགྲོ་བསྡད་ཡོད་རེད། དེའི་སྒང་ལ་ད་ལྟ་བོད་དོན་ལས་འགུལ་ཁང་ནས་ཡིན་པ་ནའི་གི་དེའི་སྒང་ནས་རྒྱབ་སྐྱོར་གནང་དང་གནང་མུས་རེད། ཨ་རིའི་དོན་གཅོད་ཕྱོགས་ནས་ཡིན་པ་ནའི་གི་ད་ཕ་གི་ལ་འབྲེལ་བ་ཡིན་ནའི་རེད། ཨ་རིའི་གཞུང་དང་མཉམ་དུ་འབྲེལ་བ་གནང་དགོས་ཡོད་ནའི་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་བ་གནང་དགོས་ཡོད་ནའི་འདི་ད་ལྟ་གང་དྲག་དྲག་ཞིག་སྒང་ལ་འགྲོ་བསྡད་ཡོད་རེད་ཅེས་ཞུ་ཡ་བྱུང་། ལགས་སོ། ཨ་ནི་བསྟན་འཛིན་ལེགས་བཤད་ལགས། ད་ཉེ་བའི་ཆར་ད་ལྟ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ལ་ཆིབས་བསྒྱུར་མཛད་པའི་ལམ་བར་ལྡི་ལི་བརྒྱུད་པའི་སྐབས་སུ། ཨ་ནི་ལྡི་ལི་གི་ད་གསར་འགོད་པ་ཚོའི་དྲི་བར་བཀའ་ལན་གནང་བའི་སྐབས། ཨ་ནི་རྒྱ་ནག་གཞུང་དང་གཞུང་འབྲེལ་མིན་པ་གི་ཐོག་ནས་འབྲེལ་བ་ཡོད་པ་གི་སྐོར་ཅིག་གསུངས་ཡོད་པ་རེད། ད་ག་ནང་བཞིན་གྱི་ད་ལ་དྭགས་སུ་ཡ་ད་ལྟ་བཀའ་སློབ་གནང་བའི་སྐབས་སུ། ད་རྒྱལ་ས་ལྷ་ས་ལ་ ཕེབས་ཐུབ་པ་གི་ཐུགས་རེ་ཡོད་སྐོར་ཅིག་གསུངས་ཡོད་པ་རེད། ད་ང་ཚོའི་བོད་པ་ཧ་ལས་པ་མང་པོ་དང་དམིགས་བསལ་གྱི་དད་ལྡན་མང་ཚོགས་མང་པོ་ཅིག་གི་སེམས་ཀྱི་ནང་ལ་སྤྲོ་སེམས་ཆེན་པོ་ཅིག་སྐྱེས་ཡོད་པ་རེད་ལ། དེ་དང་མཉམ་དུ་ཡང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་ཡང་གནད་དོན་འདིའི་སྒང་ལ་ཐུགས་སྣང་ཆེན་པོ་བྱེད་ཀྱི་འདུག་དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐུ་མདུན་གྱི་བཀའ་སློབ་རིམ་པ་དེ་གཉིས་ཆ་ལ་ཁ་སྣོན་དང་གསལ་བཤད་དེ་འདྲ་ཡོད་ན། རྩ་བའི་ད་ལྟ་བོད་མི་ཡོད་དོ་ཅོག་གི་བོད་རྒྱ་ཆེ་མི་མང་གི་རེ་བ་དང་མངོན་འདོད་དང་ཡིད་ཆེས་དང་ཅིག་ད་རྨི་ལམ་འདྲ་བོ་ཅིག་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གང་མགྱོགས་མགྱོགས་ཤིག་གདན་འདྲེན་ཞུ་ཐུབ་པ་དང་རེད་བ། བོད་རྒྱའི་དཀའ་རྙོག་དེ་སེལ་ཐུབ་པ་དེ་ང་ཚོའི་རེ་བ་དེ་རེད། ད་རེ་བ་དེ་བཟང་ས་ནས་རྒྱག་དགོས་པའི་གི་གནས་སྟངས་ཤིག་ཡོད་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡིན་པ་ནི། བོད་དང་རྒྱ་གཉིས་ཀྱི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་གི་ལྷག་གཞན་དག་ཐབས་ལམ་གང་ཡང་ཡོད་མ་རེད། དེ་ཡོད་ཙམ་པ་ལ་ད་ལྟ་ཡིན་ནའི་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནང་ལ་ད་ཡང་རྒྱལ་ས་ལྷ་ས་ལ་ཕར་གང་མགྱོགས་ཕར་ཆིབས་བསྒྱུར་གནང་ཐུབ་ཡ་དང་། དེ་སྔ་ཡིན་པ་ནི་གི་རྒྱ་ནག་ལ་ཡིན་ཆིབས་བསྒྱུར་གནང་ཡ་ལ་སོགས་པའི་གི་དེ་རེ་བ་མང་པོ་ཞིག་བཏོན་བསྡད་ཀྱི་ཡོད་རེད། དེ་བཏོན་ཡ་དེ་ད་ལྟ་རྒྱ་ནག་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་དང་། རྒྱ་ནག་འགོ་ཁྲིད་ནང་ལོགས་ལ་རེ་བ་ད་འགྱུར་བ་ཞིག་འགྲོ་གི་ཡོད་པ་དང་། རྒྱལ་སྤྱིའི་ནང་ལོགས་ལ་བོད་དོན་སྒང་ལ་དོ་སྣང་བྱེད་ཆེན་པོ་བྱེད་ཀྱི་ཡོད་པ་དང་། དེ་འདྲའི་གནས་སྟངས་མང་པོ་ཞིག་ལ་བརྟེན་ནས་ཅིག་ཐོན་ཡོད་རེད་བསམ་གི། དེ་ཡོད་ཙམ་པ་ལ་ད་ང་ཚོའི་གི་བོད་མིའི་སྒྲིག་འཛུགས་ངོས་ནས་ཆ་བཞག་པ་ཡིན་ནའི་གི་བོད་རྒྱ་ཆེའི་མི་མང་གི་མཚོན་རྟགས་ཅིག་བསྡད་ཅིག་བསྡད་ཡོད་རེད། བོད་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་པའི་ཆེད་དུ་དེ་ནས་ཨ་ནི་བོད་རྒྱའི་དཀའ་རྙོག་དེ་གང་མགྱོགས་མགྱོགས་ཅིག་སེལ་ཐུབ་པའི་གི་འབད་བརྩོན་དེ་རབ་དང་རིམ་པ་བྱས་བྱས་ཞུས་བསྡད་ཡོད་རེད། དེ་ཞུ་འདོད་བྱུང་། ལགས་སོ། དེ་ནས་བསྟན་འཛིན་ལེགས་བཤད་ལགས། ད་ནམ་རྒྱུན་ཡིན་ན་རྒྱ་ནག་གཞུང་གིས་ང་ཚོའི་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ད་སྐྱོན་བརྗོད་བྱེད་པའི་སྐབས་སུ། ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ལ་ག་དུས་ན་ཁོ་ཚོས་ཉི་མ་རེ་རེ་གི་གསར་འགོད་ལྷན་ཚོགས་ཀྱི་སྐབས་ལ་གསར་འགོད་པ་གཅིག་གིས་དྲི་བ་བཏང་བ་ཡིན་ན། ཨ་ནི་དེ་ལ་བཀའ་ལན་དྲིས་ལན་འདེབས་ཡག་གི་དེ་འདྲའི་ལུགས་སྲོལ་ཅིག་ཡོད་པ་རེད། ད་ཡིན་ན་ད་ལྟ་ལྡི་ལི་ནས་ད་ལྟ་ཨ་རིའི་ཆེས་མཐོའི་གཞུང་འབྲེལ་སྐུ་ཚབ་ཚོགས་པ་དེ་ལ་༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་མཇལ་འཕྲད་བྱེད་པའི་སྐབས་སུ། ད་ལྟ་ལྡི་ལི་ན་རྟེན་གཞི་བྱས་ཡོད་རྒྱུ་གི་རྒྱ་ནག་གཞུང་ཚབ་ཀྱི་མགྲིན་ཚབ་པ་ད་ལྟ་ཝང་ཞའོ་ཅན་ཟེར་ཡ་དེས་སོ་སོ་གི་ད་དྲ་ཚིགས་བརྒྱུད་བྱས་བསྒྲགས་གཏམ་མང་པོ་ཅིག་སྤེལ་སོང་། དེའི་ནང་ལ་གཙོ་བོ་དེ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་དེ་རྒྱལ་སྤྱིའི་སྒང་ལ་སུ་གང་གིས་ངོས་ལེན་མེད་པ་གི་ཁྲིམས་འགལ་གྱི་ཚོགས་པ་ཞིག་རེད་ཟེར་ཡ་དང་། དེ་ནས་ད་ཏཱ་ལའི་བླ་མ་ཡིན་ན་ཆོས་ལུགས་ཀྱི་འགོ་ཁྲིད་ཅིག་གཅིག་པོ་མ་ཡིན་པ་བྱས་རྒྱ་ནག་ཁ་བྲལ་གཏོང་མཁན་གྱི་ཇུས་ངན་འདོན་མཁན་ཅིག་རེད་ཟེར་ཡ་ལ་སོགས་པ་ད་མང་པོ་ཅིག་བྲིས་པ་རེད། དེའི་ནང་ལ་ད་ལྟ་ཆུ་ཚོད་3་ཅིག་གི་གོང་ལ་ཡ་མུ་མཐུད་ནས་འབྲི་གི་བསྡད་ཤག་ད་ལྟ་དམིགས་བསལ་གྱི་ཨ་རིའི་ཕྱི་སྲིད་ལྷན་ཁང་ལ་ཕར་བརྡ་བཏང་བྱས། ཁྱོད་ཚོ་གིས་བོད་ཀྱི་གནད་དོན་དེ་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་དད་མོས་རང་དབང་། ད་ག་ནང་བཞིན་གྱི་གྲངས་ཉུང་མི་རིགས་ཀྱི་གནད་དོན་ལ་བསྒྱུར་བཞིན་པ་དེ་ནོར་འཁྲུལ་རེད་ལབ་བྱས་ཡ་མཚམས་འཇོག་བྱེད་དགོས་ལབ་ནས་ཡི་གེ་མང་པོ་ཅིག་བྲིས་སོང་། འདིའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བརྡ་ལན་ག་རེ་ཡོད། རྩ་བའི་ད་ལྟ་ཚིག་གིས་ལ་གསུངས་པ་དེ་བདེན་པ་རེད། ད་ལྟ་རྒྱ་གར་གྱི་ནང་ལ་ད་ལྟ་རྒྱ་ནག་གཞུང་ཚབ་ཀྱི་ད་ལྟ་མགྲིན་ཚབ་པས་ཀྱི་ཅིག་དེའི་སྐོར་ཅིག་དྲ་རྒྱའི་ནང་ཅིག་བྲིས་བསྡད་ཀྱི་ཡོད་རེད། འདི་གསར་པ་གང་ཡང་མ་རེད་ཅེས་ཞུ་འདོད་བྱུང་། གང་ཡིན་ཟེར་ན་དེ་སྔ་ཡིན་པ་ཡིན་ནའི་གི་རྒྱ་ནག་གཞུང་གིས་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་དེ་ཁྲིམས་འགལ་གྱི་སྒྲིག་འཛུགས་ཅིག་ཡིན་པ་དང་། ཁ་བྲལ་རིང་ལུགས་པ་ཡིན་པ་དང་། དེ་ཚོའི་སྐོར་ཅིག་འཁྱོག་བཤད་རྫུན་གཏམ་ཅིག་ནམ་རྒྱུན་དུ་བཤད་བཤད་ཞིག་བསྡད་ཀྱི་ཡོད་རེད། དེ་སྔ་ད་ལྟ་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་རེད། ཉིན་ལྟར་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱའི་ད་གསར་འགོད་གསལ་བསྒྲགས་ད་འདི་འདུ་འཛོམས་གནང་བའི་སྐབས་དུས་ཙམ་པར་དྲི་བ་དྲིས་ལན་བསྐུལ་བྱས་བྱས་བོད་དོན་སྒང་དྲི་བ་སླེབས་ཀྱི་ཡོད་རེད། ད་འདི་མཚམས་རེ་མཚམས་རེ་དྲི་བ་བསྐུལ་མཁན་དེ་ཨ་ནི་ཡང་སུ་རེད་འདུག་ང་ཚོས་ལྟ་དགོས་ཡ་ཅིག་རེད་ཤག་དྲི་བ་བསྐུལ་མཁན་ཕལ་ཆེར་འགྲོ་ཅིག་རྒྱ་ནག་རང་གི་ཚགས་པར་རྒྱག་མཁན་གྱིས་ཡར་དྲི་བ་ཅིག་བསྐུལ། འདི་ནས་ལན་ཞིག་བརྒྱབ་བྱས་བྱས་འདི་ཁོ་ཚོས་ཀྱི་ཅིག་ཁོ་རང་ཚོ་ཕར་ཅིག་བཟོས་བྱས་བྱས་རྫུན་གཏམ་སྤེལ་ཡ་གི་ཅིག་འགན་ཅིག་འཁྱེར་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ཆ་བཞག་པ་ཡིན་ན། བོད་མིའི་སྒྲིག་འཛུགས་འདི་བོད་རྒྱ་ཆེའི་མི་མང་གི་ཚབ་མཚོན་གྱི་སྒྲིག་འཛུགས་འདི་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་རྒྱ་ནག་གཞུང་ལ་ད་ལྟའི་བོད་མིའི་སྒྲིག་འཛུགས་ངོས་ནས་འབྲུ་དོན་གནང་བ་དེ་གཉིས་སྨན་དབུ་མའི་ལམ་གྱི་སྒྲོམ་གཞིའི་འོག་ནས་ཨ་ནི་བོད་རྒྱ་དཀའ་རྙོག་སེལ་གྱི་ཐབས་ལམ་ཅིག་བཏོན་ཡོད་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་གཞིར་བཟུང་གིས་མར་འབྲུ་དོན་ཞིག་གནང་ཡོད་དུས་ཙམ་པ་ལ་ད་དེ་ལྷག་བྱས་ཨ་ནི་རྒྱ་ནག་གཞུང་གིས་ཕར་ཚུར་ཚུར་འགྲོ་གཡས་གཡོན་ད་སྐོར་ར་བརྒྱབ་བྱས་ཅིག་རྫུན་གཏམ་སྤེལ་བ་ལ་སོགས་པ་དེའི་ཐོག་དང་ལེན་མ་བྱས་པ་ཡིན་ན་དེ་གིས་མ་འོངས་པ་ལ་བོད་ཙམ་མ་ཡིན་པ་རྒྱ་ནག་ལ་ཕན་མེད་པ་ཅིག་གསལ་པོ་རེད། དེ་ཡོད་ཙམ་པ་ལ་རྒྱ་ནག་གཞུང་ནས་རྫུན་གཏམ་འཁྱོག་བཤད་ག་ཚོད་སྤེལ་བ་ནས་ཀྱི་དེ་གིས་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་སྔ་ཡིན་ནའི་ཀྱི་རྒྱ་ནག་གཞུང་གིས་དེ་ག་གསུངས་བསྡད་ཀྱི་ཡོད་རེད། བཤད་བསྡད་ཀྱི་ཡོད་རེད། བསྒྲགས་གཏམ་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་བོད་ནང་ལ་ ད་ལྟ་ཡིན་ཆད་ཀྱི་སྔར་ལས་ལྷག་ཅིག་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་རྒྱ་ནག་གཞུང་ཡིན་ནའི་རེད། འགོ་ཁྲིད་ཚོ་ཡིན་ནའི་གི་བསམ་བློ་གསར་བ་ཞིག་བཏང་བའི་ཐོག་ནས། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདིའི་གི་སྒྲོམ་གཞིའི་འོག་ནས་ཕར་བཀའ་མོལ་གནང་བྱས་གྲོས་མོལ་ཅིག་འགོ་བཙུགས་ཐུབ་པ་ཡིན་ན། དེའི་ཐོག་ནས་བོད་དང་རྒྱ་ནག་གཉིས་ཀྱི་མ་འོངས་པའི་དཀའ་ངལ་དེ་ད་ནམ་སེལ་བའི་གི་དཀའ་ངལ་ད་དེ་རེ་བ་ཞིག་ཡོད་རེད། དེ་ཡོད་ཙམ་པ་ལ་དེའི་ཐོག་ནས་ད་ལྟ་བསྒྲགས་གཏམ་དེ་ཚོའི་གྲངས་སུ་འཁྱོག་བཤད་ཀྱི་དང་རྫུན་གཏམ་ཡིན་པ་དེ་བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་བས། ལགས་སོ། དེ་ནས་བསྟན་འཛིན་ལེགས་བཤད་ལགས། ད་སྤྱིར་བཏང་རྒྱ་ནག་དང་ཨ་རི་གཉིས་ཆ་གི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པ་གི་དུས་ཚོད་འདི་འདྲའི་ཅིག་ལ། ཨ་མི་རི་ཀ་གི་ངོས་ནས་ད་ལྟའི་དུས་ཚོད་ལ་བོད་དོན་ལ་ཐུགས་སྣང་བྱེད་སྟངས་དང་རྒྱབ་སྐྱོར་བྱེད་སྟངས་ཀྱི་ཚད་དེ་ག་འདྲའི་ཅིག་ལ་སླེབས་འདུག། ད་དེ་ད་ལྟ་ཕྱོགས་ཡོངས་ནས་ཅིག་གལ་སྲིད་གཟིགས་པ་ན། ད་ལྟ་ཙམ་མ་རེད། དཔེར་ན་བྱས་ན་ཨ་རིའི་ནང་ལ་བོད་དོན་གྱི་འཐབ་རྩོད་ཀྱི་དེ་ཕྱི་ལོ་1980ནང་ལ་ད་ཚ་ཚ་འུར་འུར་བྱས་བྱས་ཀྱི་བོད་དོན་ཐོག་ལ་རྒྱལ་སྤྱིའི་ནང་ལ་ཆ་བཞག་པ་ཡིན་ནའི་1980ནས་བྱས་བྱས་རུ་བ་ཚ་ཚ་འུར་འུར་བྱས་བསྡད་ཡོད་རེད། 2000ལོ་ལ་ཆ་བཞག་པ་ཡིན་ནའི་ཁྲིམས་འཆར་དང་པོ་དེ་2000ལོ་ལ་བཏོན་གནང་རུ་བ། དེ་ཡོད་ཙམ་པ་ལ་ད་ད་ལྟའི་གི་གཞུང་འཛིན་འགྱུར་བ་ཐེབས་མིན་ལ་མ་ལྟོས་པའི་གི་བོད་དོན་སྐོར་ལ་རྒྱབ་སྐྱོར་ཅིག་ད་ལྟ་ཚད་མཐོ་བོ་གི་ཆབ་སྲིད་ཐོག་ནས་ཚད་མཐོ་བོའི་གི་རྒྱབ་སྐྱོར་ཞུ་དུས་ཙམ་པ་ལ་དེ་ད་ལྟ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཅིག་རེད་བསམ་གྱི་འདུག། དེ་ཡོད་ཙམ་པ་ལ་རྒྱ་ནག་གཞུང་ངོས་ནས་ཡིན་པ་ནས་གི་ཨ་རི་དེ་ཁ་བྲལ་དང་དེ་གི་ལྡོག་ཕྱོགས་ཀྱི་ཅིག་གི་རྣམ་པ་ཅིག་ལ་མ་བསྡད་པའི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ལ་ཕན་པ་སྒྲུབ་པའི་གི་ཅིག་ལས་དོན་ཅིག་བྱེད་ཀྱི་ཡོད་པ་ཅིག་ངོས་འཛིན་བྱེད་ཐུབ་པ་ཡིན་ན། འདིའི་ཐོག་ནས་རྒྱ་ནག་དང་བོད་གཉིས་ཀྱི་དཀའ་རྙོག་དེ་སེལ་ཐུབ་པའི་གི་ཐབས་ལམ་ཅིག་སྟོན་ཐུབ་ཀྱི་རེད་བསམ་གྱི་ཡིན་ནོ། ལགས་སོ། དེ་ནས་བསྟན་འཛིན་ལེགས་བཤད་ལགས། ད་སྔོན་མ་ང་ཚོ་རྒྱ་རི་རིན་པོ་ཆེ་དང་ཁོང་རྣམ་པ་བཞུགས་ཡོད་པའི་སྐབས་སུ་ཨ་མི་རི་ཀ་གི་ཆེས་མཐོའི་གཞུང་འབྲེལ་མི་སྣ་དེ་ཚོ་ལ་ད་མཇལ་འཕྲད་དང་ཡང་ན་སྐུལ་སློང་ད་དེ་འདྲའི་བྱེད་དུས་སྐབས་ལ་ག་དུས་ཡིན་ན་ཡང་བོད་རྒྱ་གྲོས་མོལ་གྱི་ཁོར་ཡུག་ཅིག་བསྐྲུན་ཡ་ལ་ད་ཆ་རྐྱེན་སྤྲད་ཡ་ཡིན་ན་འདྲ། སྐུལ་སློང་བྱེད་དགོས་ཡ་ཡོད་ན་འདྲ། དེའི་སྒང་ལ་ཆབ་སྲིད་ཀྱི་གནས་སྟངས་སྒང་ནས་རེ་བ་ཞུ་གི་ཡོད་རེད་བ། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་རིའི་ཆེས་མཐོའི་གཞུང་འབྲེལ་མི་སྣ་དེ་ཚོ་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་སྒང་ནས་སྐུལ་སློང་ཆེ་ཤོས་ལབ་ན་འདྲ། གནད་དོན་ཆེ་ཤོས་དེ་རེ་བ་ག་རེ་ཞུ་གི་ཡོད་རེད། ད་ལྟ་གལ་སྲིད་ཚེ་སྐྱིད་ལགས་གལ་སྲིད་ད་ལྟ་ཅིག་ད་ལྕམ་སྐུ་ཨུ་ཛི་ར་ཛེ་ཡ་དེ་ཐུག་ད་ལྟ་དམིགས་བསལ་སྐུ་ཚབ་འབྲེལ་མཐུད་པའི་གི་ད་ལྟ་ཕྱག་འཁྱེར་བཞེས་དུས་ཙམ་པ་ལ་ཁོ་རང་གི་ལས་འགན་གཙོ་བོ་དེ་ག་རེ་ཡིན་པ་དེ་ཅིག་གལ་སྲིད་གཟིགས་གནང་བ་ཡིན་ན། དེའི་ནང་ལ་བོད་མིའི་སྒྲིག་འཛུགས་མཉམ་དུ་འབྲེལ་བ་གནང་ཡ་གི་དེ་ཐུགས་འགན་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་དང་སྐད་དང་གོམས་གཤིས་ལ་དང་ཁོར་ཡུག་ལ་སོགས་པའི་བོད་ཀྱི་གནད་དོན་དེ་ཚོ་གལ་ཆེན་པོ་ཡིན་པ་དང་། དེའི་སྒང་ལ་ཉར་ཚགས་བྱེད་དགོས་ཡ་དང་། དེའི་སྒང་ཐུགས་སྣང་གནང་ཡ་དེ་ཚོ་གི་ཅིག་ཁོ་རང་གི་ལས་འགན་གལ་ཆེ་ཞིག་ནང་ཆགས་དུས་ཙམ་པ་ལ། ད་ལྟ་ལྕམ་སྐུ་ཨུ་ཛི་ར་ཛི་ཡ་མཆོག་གིས་ད་ད་ལྟ་བསྐོ་བཞག་གནང་བྱས་ལོ་2021ནང་ད་ཕྱི་ཟླ་12ནང་ལ་བསྐོ་བཞག་གནང་རེད་དེ། དེ་དུས་ཚོད་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ཡིན་ནའི་གི་ཁོ་རང་གིས་ད་ལྟའི་གི་བོད་ཀྱི་གནད་དོན་སྒང་ལ་ཐུགས་བསམ་གནང་ཡ་ཡིན་པ་ནི་རེད། བོད་རྒྱ་ཞི་མོལ་སྒང་ལ་ཅིག་འགན་གནང་ཡ་ཡིན་པ་ནི། མཐུན་ཕྱོགས་རྒྱལ་ཁབ་ནང་ལོགས་ལ་བོད་དོན་ཐོག་ལ་འབྲེལ་ལམ་གནང་ཡ་ལ་སོགས་པའི་གི་ལས་དོན་མང་པོ་ཞིག་སྒྲུབ་བསྡད་ཀྱི་ཡོད་རེད། དེ་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་བཀའ་དྲིན་བསམ་ཤེས་བྱེད་ཡ་དང་། ཨ་ནི་ཁོ་རང་གི་ད་ཁོ་རང་དང་ཁོ་རང་གཙོས་པའི་གི་ཕྱི་སྲིད་ལས་ཁུངས་ཀྱི་ལས་ཀྱི་སྣེ་མོ་བ་དང་། ཨ་རིའི་གཞུང་གི་ལས་ཀྱི་སྣེ་མོ་བ་དང་གྲོས་ཚོགས་འཐུས་མི་ཚོ་ཚང་མ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ལགས་སོ། ཨ་ནི་ངའི་དྲི་བ་མཐའ་མ་དེ་ཡིན། བསྟན་འཛིན་ལེགས་བཤད་ལགས། ད་སྤྱིར་བཏང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འཛིན་རིམ་པ་གི་སྐབས་ལ་ཨ་རིའི་གཞུང་གི་ངོས་ནས་དཔལ་འབྱོར་དང་ཨ་ནི་འཕྲོད་བསྟེན་སློབ་གསོ་ལ་སོགས་པའི་ཕྱོགས་ཡོངས་ཀྱི་ཐོག་ནས་ད་རྒྱབ་སྐྱོར་ཧ་ལས་པ་བྱེད་ཀྱི་ཡོད་རེད། ད་འདིའི་གཞུང་འཛིན་གྱི་ནང་ལ་ད་ཡ་ཨ་རིའི་གཞུང་གི་ངོས་ནས་ལས་འཆར་དང་རོགས་སྐྱོར་དེ་འདྲའི་ག་འདྲ་གནང་གི་འདུག། ད་ལྟ་ཡིན་ནའི་རོགས་སྐྱོར་དེ་སྔོན་མ་ལས་ལྷག་བྱས་ཀྱི་རོགས་སྐྱོར་ཞིག་གནང་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ད་ལྟ་ཡིན་ནའི་གི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་འོག་ལ་ད་ལྟ་ད་འཕྲོད་བསྟེན་གྱི་ལས་གཞི་ཡིན་པ་ཡིན་ནའི་རེད། ནང་སྲིད་ཀྱི་ལས་གཞི་ཡིན་པ་ཡིན་ནའི་རེད། ཤེས་རིག་གི་ལས་གཞི་ཡིན་པ་ཡིན་ནའི་རེད། ད་སྤྱི་ཡོངས་ཀྱི་ད་ལྟ་དེ་བོད་མིའི་གི་བདེ་སྡུག་དང་འབྲེལ་བའི་ཐོག་ནས་ལས་གཞི་དེ་ཚོ་ཐོག་ལ་ཨ་རིའི་གཞུང་ནས་རྒྱབ་སྐྱོར་ཚད་མཐོ་པོ་ཡོད་རེད། དེ་དང་མཉམ་དུ། ཆབ་སྲིད་ཀྱི་ལས་དོན་སྒང་ལ་ཡིན་པ་ཡིན་ནའི་གི་ཨ་ནི་ད་ལས་འགུལ་ཁག་ནང་ལོགས་ལ་ཨ་རིའི་གཞུང་གི་རྒྱབ་སྐྱོར་དང་དེ་ཚོ་དེ་སྔ་ལས་ལྷག་ཞིག་བྱས་གནང་གི་ཡོད་རེད་ཅེས་དེ་ཞུ་འདོད་བྱུང་། ལགས་སོ། ཨ་ནི་བསྟན་འཛིན་ལེགས་བཤད་ལགས། ད་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱིས་ད་ལྟ་གདན་འདྲེན་ཞུ་བ་ནང་བཞིན་དང་ལེན་གྱི་ང་བཞུགས་སྒར་རྡ་རམ་ས་ལའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་ནང་ཕེབས་བྱས། ཨ་ནི་ད་ད་ལྟ་རྒྱལ་ས་ལྡི་ལི་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཨ་རིའི་ཆེས་མཐོའི་གཞུང་འབྲེལ་སྐུ་ཚབ་ཚོགས་པ་ཅིག་གིས་མཇལ་ཁ་ཞུ་བ་དེ་དང་། ད་ག་ནང་བཞིན་གྱི་ཡ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལ་ཟུར་ནས་ཚོགས་འདུ་ཚོགས་ཡོད་པ་ལ་སོགས་པའི་སྐོར་ནས་ཞིབ་ཅིང་རྒྱས་པ་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།